ག་དུས་འཕྲོ་བརླག་འགྲོ་སོང་། ག་དུས་སྐྱོ་པོ་ལོག་འགོ་ཚུགས་སོང་། ང་གཞི་རིམ་མི་མང་ནང་ལ་བོད་རྩ་དོན་ལ་ཐུག་སྡོད་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་འགྲོ་དུས་ག་ནས་སེམས་པ་སྐྱོ་བྱས་ནས་བོད་རྩ་དོན་དོན་དག་ལ་གཞི་རིམ་མི་མང་ནང་ལ་མཉམ་ཞུགས་བྱས་ནས་ད་ལྟ་ང་རྒྱུན་ལས་ཀྱི་ལས་ཀ་བྱེད་དགོས། ཚོགས་གཙོ་ལབ་ན་རྒྱུན་ལས་ལབ་ན་ང་ཡིན། མི་87་ཡོད། ད་འདི་ན་ཚོགས་འདུ་ནང་འགྲོ་ནས་ཕྱིན་ནས་མོའི་རྐུབ་ལ་སུ་ཡོད་ན་རྒྱབ་ལོགས་ལ་གཅིག་ཡོད་ས་རེད། ང་བསད་ལབ་ན་ཞེས་མི་ཚེ་ལ་བྱུང་མྱོང་མ་ང་ལ་གྲི་ཁྱེར་ནས་བསད་ཀྱི་ལབ་ན། ད་མོ་ལ་དྲིས་དང་། ཁྱོད་གྲི་ཁྱེར་ཡིན་པས། དྲིས་དང་། གྲི་ཁྱེར་ནས་གྲི་བཏོན་ནས་ང་བསད་ཀྱི་ཡིན་ལབ་ཡིན་པས་དྲིས་དང་། འཇམ་མགོན་ལགས་ཁྱེད་རང་བཀའ་འདྲི་ཡག་པོ་ཞུས་མི་དེ། འཇམ་མགོན་ལགས་ཐག་མ་བཅད་ན་ང་ཞིང་ཁོག་སྐད་བཏང་གི། ཞིང་ཁོག་སྐད་བཏང་ཐག་མ་བཅད་ན་ཚོགས་འདུ་གི་ཚོགས་འདུ་ཐག་མ་བཅད་ན་ང་ཉེན་རྟོག་པ་ལ་རྩིས་སྤྲད་ཀྱི་རེད་བ། ག་ལ་ན་ང་མི་ཚེ་ནང་ལ་བྱུང་མ་མྱོང་སྐྱེ་དམན་གཅིག་གིས་ང་བསད་ཀྱི་ལབ་དགོས་རེད་བ། དེ་ལ་ང་དཔེ་བློ་ཕམ་ཡོད། ང་འུ་ཐུག་ནས་ཤི་ཡོད་ད། རེད་རེད། ཞེས་ང་སྐད་བཏང་། གྲི་ཁྱེར་ཡིན་པས་དྲིས་དང་། རེད། གྲི་ཁྱེར། ཁྱེར་ཡ་དེ་འདྲ། ཁྱོད་བསད་ང་ཤི་གི་ཡིན་རེད་བ། ཉི་མ་རྟག་པར་ཁོ་ང་སྤྲོ་ཆ་སྤྲད་དགོས། ཉི་མ་རྟག་པར་རེ་ཞིག་དང་ཞི་ལུ་མི་མ་འཛུལ་ཡོད་ས། ཨ་ནི་ཁྱོད་རང་ལ་རེད་ནང་ལ་མི་དང་། ཁྱེད་གཟིགས་ལ་ཟེར། ད་ཁྱེད་རང་ཧ་མ་མ་བཤད། ངས་འཛུལ་ལ་ཅི་མ་ད། ཁྱེད་རང་གི་གཞི་རིམ་མི་མང་ངས་འཛུལ་ལ་ཅི་མ་ད། གཞི་རིམ་མི་མང་ཁྱེད་རང་ག་ལ། ང་གཞི་རིམ་མི་མང་ལ་འཛུལ་གི་མེད། ང་ཆུ་བཞི་སྒང་དྲུག་ལ་འཛུལ་གི་མེད་ས། ཨ་ནི་ཁྱད་པར་མི་འདུག་ཁྱེད་རང་རང་དབང་རེད་ལེ། སྐད་ཆ་དྲང་པོ་དྲང་རྐྱང་རེད་བ། འཛུལ་ན་མ་འཛུལ་ན་མོ་རང་ཁུ་ཤི་རེད་བ་ཡང་། འཛུལ་མ་ཚུགས། ཅོ་ཅར་སེན་ག་བ་གདུང་ཆགས། ཉི་མ་གཅིག་ཨེ་གོ་ཞུ་ཟེར། ཨ་ལེ། ཨ་ནི་ང་ཁྲིད་ཚུན་སེ་གི་ལབ་རེད། འོ་དེ་དུས་རྒྱ་མོ་ལ་ག་ཅིག་ཞུ་མེད། ཨ་ནི་དེ་དུས་རྒྱ་མོ་ག་ཅིག་སྐད་བཏང་མེད། ཅོ་ཅར་ཞིག་འདུག་ན་སྐུ་ངོ་ལ་ག་ཅིག་ཞུ་མེད། སྐུ་ངོ་ལ་ག་ཅིག་ཞུ་མེད། སྡུག་པོ་བཏང་ནི་སྡུག་པོ་བཏང་ནི་ག་བ་ཞུ། སེམས་པ་ཕོག་ནས་ཁྱོ་བ་སེ་ཡིན་པའི་ཁྲིད་ཚུན། གྲི་ད་ནང་ལ་ཡོད་རེད་བ། རྣམ་པ་ཚང་མ་བརྙན་འདི་གཟིགས་སོང་ཨ། བརྙན་དེ་ཁ་སང་ངས་དུམ་བུ་ཆུང་ཆུང་གཉིས་བཏང་ཡོད་རྣམ་པ་ཚོ་ནང་། ཡིན་ན་དེ་གཞིས་ཆགས་ག་ནས་ཡིན་པ་ཧ་གོ་མ་སོང་། ད་རེས་ཧང་སུ་རོ་ཇེ་ནས་གཞིས་ཆགས་འདྲེན་འདུག་ཨ། ཡིན་ན་བརྙན་དེའི་ལྟ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་ཨན་ཅི་མི་དེ་ཧ་ཅང་གི་ཧུར་བརྩོན་རིང་ལུགས་པ་ཅིག་ཆགས་འདུག་ཨ་ཁོ། ད་མི་དེ་ཚོ་ཧུར་བརྩོན་རིང་ལུགས་པ་ཆགས་འོང་ན་ཞེ་དྲག་གི་འཇིགས་སུ་རུང་ཨ། ད་དེ་ཆགས་ཀྱི་འདུག་ཨ། ད་ཧུར་བརྩོན་རིང་ལུགས་པའི་གི་མི་དེ་ཚོ་ག་བར་འཛེམ་ནས་ཤེས་ཡོན་ཆེན་པོ་ཡོད་ས་གི་ཁོར་ཡུག་དེ་ཚོ་ནས་ཧུར་བརྩོན་རིང་ལུགས་ཀྱི་མི་ཡོང་མི་འདུག་ཤེས་ཡོན་མེད་ས་གི་མི་གནས་པ་གི་ཁོར་ཡུག་དེ་ཚོ་ནས་ཧུར་བརྩོན་རིང་ལུགས་དཔེ་མང་པོ་ཐོན་ཡོད། ང་ཚོ་ཆུང་ཆུང་གོང་ནས་རྨོ་ལགས་དེ་ཚོས་ལོ་རྒྱུས་བཤད་མྱོང་ཡོད། ག་རེ་ཟེར་ན་སྔ་མ་སྔ་མ་གྱི་ད་མའོ་ཀྲུའུ་ཞི་གིས་རྒྱ་ནག་གི་འགོ་ཁྲིད་ཀྱི་དུས་ཚོད་དེ་ནང་ལོགས་ནས་ཨ་ནི་མའོ་ཀྲུའུ་ཞི་གིས་མི་མང་ནང་ཧུར་བརྩོན་བྱེད་ཡག་གི་ཨ་ནི་སློབ་གསོ་རྒྱག་ནས་ཨ་ནི་མི་མང་ཚང་མ་ཧུར་བརྩོན་རིང་ལུགས་པ་ཆགས་ནས། ད་ཧུར་བརྩོན་རིང་ལུགས་པ་ཆགས་ནས་ག་རེ་ཟེར་ན་དེ་ཉིད་ཀྱིས་སོ་སོ་ཕ་མ་དང་སྤུ་གུ་བར་ལ་ཅིག་ཅིག་སྐད་ཆ་དྲང་པོ་བཤད་མི་ཕོད་འདུག་ངས། གཉེན་ཉེ་ཚན་བར་ལ་སྐད་ཆ་དྲང་པོ་བཤད་མི་ཕོད་འདུག་ངས། ད་དེ་འདྲའི་གི་ཅིག་དཔེ་ཧ་ལས་ཡག་གི་འཇིགས་སུ་རུང་བ་ཡིན། ད་རུང་རྨོ་མོ་དེ་ཚོས་ང་ཚོའི་རྨོ་དེ་ཚོས་དེ་འདྲའི་གི་ལོ་རྒྱུས་བཤད་ཀྱི་རེད། ཨ་ནི་ཧུར་བརྩོན་རིང་ལུགས་ནི་ང་ཚོའི་པ་ཕས་དེ་རིང་འདུག་སེ་བཤད་སོང་ད་ཟེར། ད་ཅིག་ཅིག་ཁ་བཏང་སོང་ཅིག་ཁ་བཏང་སོང་དེ་འདྲའི་བཙོང་བ་ཅིག་ཡོད་རེད། ཨ་ནི་ཅིག་ཅིག་ཨ་མས་ཅིག་ཅིག་བྱས་སོང་ད་ཟེར། བུ་སྤུན་ཀྱག་གིས་ཅིག་བྱས་སོང་ད་ཟེར། དེ་འདྲའི་ཅིག་རྒྱ་ནག་གི་ནང་ལོགས་འདུག་སེ་བྱས་ནས་ཧ་ཅང་གི་འཇིགས་སུ་རུང་ཧུར་བརྩོན་རིང་ལུགས་པ་དེ་འདྲ་ཆགས་འདུག་དེ་འདྲའི་ཆགས་ཡོད་གི་ཚང་དེ་ནང་ཨ་ནི་དཔེ་ཧ་ཅང་གི་ད་སྤྱི་ཚོགས་དེ་གུ་སུ་དོག་པོ། ཨ་ནི་སྤྱི་ཚོགས་དེ་ནང་སྐད་ཆ་བཤད་ས་མེད་འཇོག་ཨ་ནི་གནས་ལུགས་དྲང་ས་མེད་འཇོག་རྒྱུ་མཚན་བཤད་ཡ་མེད་འཇོག་ད་དཔེ་འཇིགས་སུ་རུང་གི་སྨྱོན་པ་གི་ཁོར་ཡུག་ནང་ཅིག་འདུག་སེ་ཆགས་འགྲོ་གི་འདུག་དེ་འདྲའི་གི་ཆགས་ད་རུང་ང་ཚོ་རྨོ་མོ་དེ་ཚོས་ལོ་རྒྱུས་བཤད་མྱོང་ཡོད། དེ་ནང་གི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དེ་འདྲའི་དགའ་ཞེན་ཆགས་ཡོད་ཚོད་འདུག་བསམ་བསམ་ནང་ཅིག་ད་རེས་ཀྱི་བརྙན་འདིར་ལྟ་དུས། སྤྱིར་བཏང་དེ་འདྲའི་ལྟ་བུ་བཟོ་དགོས་རེད་ཟེར་ནས་སྔ་མ་ད་སྐུ་ངོ་ཟླ་བ་ཚེ་རིང་གིས་ང་ཚོ་མའོ་ཀྲུའུ་ཞི་ནང་གི་བྱེད་དགོས་ཀྱི་རེད་ཟེར་དུས་སུ་ལབ་འདུག་ཧུར་བརྩོན་རིང་ལུགས་བཟོ་དགོས་ཟེར། མི་དེ་ཚོ་ཧུར་བརྩོན་རིང་ལུགས་བཟོ་དགོས་ཟེར། མའོ་ཀྲུའུ་ཞི་ནང་བྱེད་དགོས་ཟེར། ད་དངོས་གནས་དགའ་ཞེན་བྱེད་ཆགས་ཡོད་ཟེར་ད་ལྟ་ད། ཧུར་བརྩོན་རིང་ལུགས་པ་ག་འདྲ་ཆགས་འདུག་གཅིག་ནས་ཧུར་བརྩོན་རིང་ལུགས་པ། གཉིས་ནས་ཨ་ནི་མི་ལྐུགས་པ་ཞེ་པོ་ཆགས་འདུག་གླེན་པ་ཞེ་པོ་ཆགས་འདུག་ད་ང་ཚོས་ལྟ་ད། ད་ལྟ་གི་པོ་དེ་མི་གླེན་པ་ག་འདྲ་ཅིག་འདུག་རྩ་བའི་གི་ཆ་ནས་ད་ཁོ་གླེན་པ་ཡིན་པ་ང་ཚོས་ག་རེ་གོ་ཐུབ་རེད་ཟེར་ན། ཁོ་ནང་གི་སྐད་ཆ་བཤད་སྟངས་ཅིག་ཡོད་ར། ཁོའི་སྐད་ཆ་བཤད་སྟངས་དེ་ཚོ་ནང་ཁྱེད་རང་ང་ཞིག་གི་བ་རང་ཚུགས་སྨྱོ་ཤུགས་གི་བ་ཟེར་ཅིག་ཡོད་ར། དེ་ཚོ་མང་པོ་ཅིག་མ་དོན་འདུག་འདུག་ད་ཁྱེད་རང་ང་ཞིག་གི་བ་ག་རེ་དོན་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མཐོ་རུ་འགྲོ་གི་ཡོད་རེད། དེ་ཡི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་ལྟ་བར་དུ་སྣེ་ཁྲིད་བོད་ཀྱི་རྩ་དོན་ལ་ཡ་ཨ་ནི་ཁོས་སེམས་ཤུགས་དང་རྒྱབ་སྐྱོར་དང་ད་ཅིག་ཧུར་ཐག་བྱེད་ཀྱི་ཡིན་ཟེར་དེ་ད་གི་ཕྱོགས་གཅིག་ནས་ཁ་ནས་སྐད་ཆ་དེ་བཤད་ཡོད། ཕྱོགས་གཉིས་ནང་གི་ག་རེ་ཆགས་ཡོད་ཟེར། ཁོ་གཞི་རིམ་མི་མང་གི་དེ་ནང་ལོགས་ཚོས་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་མང་གཙོ་ཀ་བ་གསུམ་ལྡན་ནས་ཨ་ནི་ཅིག་བཙན་འཛུལ་རིང་ལུགས་པ་དེ་ཚོར་རྒྱབ་སྐྱོར་བྱེད་སར་འགྲོ་གི་ཡོད། ནང་གི་ར། དེ་མིན་ཚེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་གནས་མཆོག་རྡོ་རྗེ་གདན་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་གི་གནས་མཆོག་རྡོ་རྗེ་གདན་བོད་མི་ཐམས་ཅད་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པ་མནའ་སྐྱེལ་ཐོ་བོ་ཆེ་ནས་ནས། ཨ་ནི་ཅིག་བོད་མི་ཚང་མ་ལྕགས་ཀྱི་ཐོ་བ་གོང་བུ་གཅིག་ཏུ་འདུས་པ། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་འདུག་བྱས་ནས་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་སྡུག་མཉམ་ཡིན་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྣེ་ཁྲིད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཆ་བགོས་གནང་གི་ཤོག་ཟེར། ད་འདུག་བྱས་ནས་ཞལ་ཚ་དེའི་ནང་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མར་ཆ་བགོས་གནང་བཞག་འཇོག་གི་ང་ཚོ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཙུགས་བཞག་འཇོག་མཛད་རྗེས་དེ་ཚོ་སྤྲད་དེ་གཏོར་མཁན་ལ་རྒྱབ་སྐྱོར་བྱས་པ་དང་གཅིག་བྱས། དེ་མིན་ཚད་ཀྱི་ཅིག་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཨ་ནི་ཆོས་མཐུན་གྱི་དྲང་འབྲེལ་དེ་ཚོ་མར་བཞག་བཞག་འཇོག་ཅིག་ཡོད་ར། འོ་དེ་སྐད་སྤྲད་དེ་ད་མི་དགོས་ལབ་ཡོད་རེད་ཁོ། ད་ཁོ། ཁྱེད་རང་སྔ་ཕྱི་འགལ་བ་རེད་འདུག་རང་བཙན་སྔ་ཕྱི་འགལ་བ་རེད་འདུག་ཕྱོགས་གཅིག་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡོད། ཕྱོགས་གཅིག་རྒྱལ་བ་རིན་པོ་ཆེར་ངོ་ལོག་བྱེད་ཀྱི་ཡོད་དོན་དག་དེ་ཁོ་ལྐུགས་པ་ཟེར་བ་དང་གླེན་པ་ཟེར་བ་དེ་རེད་མ་གཏོགས་གཞན་ཅི་ནས་ཡོད་ནམ། གཞན་ནས་ཡོད་མ་རེད། ཁ་གིས་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་བྱེད་ཚུལ་དོན་རྒྱལ་བ་རིན་པོ་ཆེར་ངོ་ལོག་བྱེད་ཀྱི་ཡོད། དེ། དེ་འདྲའི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་དེ་ཉིད་ཨ་མ་དང་བུ་མོ་དེ་ཚོ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱས་མི་འདུག་ཨ། དེ་ཉིད་འགྱུར་ལྡོག་འགྲོ་སོང་ལབ་འདུག་ཨ། ག་ལ་ཁོ་གཞི་རིམ་མི་མང་འཛུལ་ནས་བཟུང་ནས་ནི་ཨ་མ་དང་བུ་མོ་དེ་ཚོ་འགྱུར་བ་ཐེབས་ད་རུ་བཤད་ཀྱི་འདུག་ཨ། དེ་དུས་ཨ་མ་དང་བུ་མོ་དེ་ཚོ་འགྱུར་བ་ཐེབས་པ་མ་རེད་ཅོ། ཁྱོད་རང་འགྱུར་བ་ཐེབས་པ་རེད། ཁྱོད་རང་གི་མགོ་ལོག་བཙལ་ཡ་འགོ་བཙུགས་པ་རེད། ཁྱོད་རང་གི་གནས་སྟངས་བསྟན་ཡ་འགོ་བཙུགས་པ་རེད། དེ་ཁྱོད་རང་བསམ་བློ་ཡག་པོ་གཏོང་གི་རེད། ལག་པ་གཉིས་ཀ་དྲང་དེ་བཞག་ནས་བསམ་བློ་ཡག་པོ་གཏོང་དང་། ད་ཁྱོད་མི་གི་སྤུ་འདུག་ཨ། ཁྱོད་མགོ་ཤེས་ན་བཞག་ག་བྱས་འདུག་ཁྱོད་འོག་ནས་མི་87ཡིན་ན་ཅི་ཡོད་ལབ་གི་འདུག་ཁྱོད་མགོ་དཔོན་ཡིན་མདོག་མདོག་འགྲོ་གི་འདུག་ཨ་ཁྱོད། ཨ་ནི་དེ་དང་མཉམ་དུ་ཁྱོད་རང་ད། འདི་གཞི་རིམ་མི་མང་གི་ཡིན་ཟེར་པེ་ཤ་བྱིན་དེ་ད་ནང་བཞག་འཇོག་ད་དེ་ཚོ་སྤྲད་དེ་ཟ་ཡ་འཐུང་ཡ་ཡག་པོ་རག་ཡིན་གྱི་ར། དེ་གི་ཁྱོད་པ་ཁེ་ནང་ཁྱོད་རྣམ་པ་རེད། ཁྱོད་བསམ་གཏོང་མ་ཤེས་རེད། དེ་འདྲ་སོང་ཙང་ཁྱོད་རང་འགྱུར་ལྡོག་ཐེབས་པ་རེད། དེ་འདྲ་སོང་ཙང་ཁྱོད་རང་ངས་ལྟ་ན་ཁྱོད་རང་རྣམ་པ་རེད་ཤག་ཨ་ས་དང་། ཁྱོད་རང་ཁ་གིས་བཤད་དེ་དང་སྐད་ཆ་ཡག་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་འགྲོ་གི་རེད། དེ་ནང་ལོགས་འགན་ཅིག་འཁུར་དགོས་རེད། བོད་ཀྱི་རྩ་དོན་སྒྲུབ་དགོས་ཟེར་སྐད་ཆ་དེ་ཚོ་སྐད་ཆ་དཔེ་ཡག་པོ་རེད། ཡིན་ན་དོན་དག་ནི་ཁྱོད་རང་ཕྱིན་ཅི་ལོག་ཏག་ཏག་འགྲོ་འདུག་སོང་ཨ་དེ། འགྲོ་འདུག་དང་འགྲོ་མི་འདུག་ཁྱོད་རང་ལྟ་དང་། བོད་མི་རྡོག་རྩ་གཅིག་སྒྲིལ་ནང་ལོགས་ལ་ཡ་ཁྱོད་རང་གི་ཕོག་ཐུག་ག་ཚོད་བཏང་འདུག་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིད་ད་རེས་གུས་པ་འདིའི་ཐོག་ནས་རྣམ་པ་ཚོ་ནང་མདུན་དུ་ནང་བསམ་ཚུལ་ཅིག་ཞུ་འདོད་བྱུང་། བསམ་ཚུལ་དེ་ཞེ་དྲག་གི་ཛ་དྲག་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ང་རང་ངོས་འཛིན་བྱས་འདུག་ཡོད། བསམ་ཚུལ་ཞུ་ས་དེ་གཙོ་བོ་དེ་ག་རེ་རེད་ཟེར་ན་བོད་རིགས་རྒྱ་ཆེ་མི་མང་དང་ཁྱད་པར་དུ་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་དྲུང་ཆེ་རྣམ་པ་ལས་ཀྱི་སྣེ་མོ་དེ་སྐད་དྲིས་ནི་ཡིན་ཟེར་ཞུ་ཡ་ཡིན། ད་གི་བསམ་ཚུལ་དེ་རྣམ་པ་ཚོ་གིས་ངའི་བསམ་ཚུལ་བཤད་བྱ་རྒྱུ་དེ་ཨ་ནི་རྣམ་པ་ཚོ་གིས་ནང་སང་གི་གཞན་དང་གཞན་དག་ཕར་སྤེལ་རོགས་གནང་ཟེར་དེ་ཞུ་ཡ་ཡིན། ད་ངའི་བསམ་ཚུལ་དེ་ག་རེ་ཡིན་ཟེར་བ་ཡིན་ན། རྣམ་པ་ཚང་མ་གིས་མཁྱེན་གསལ་རེད། ད་ཁ་སང་སྔ་མ་ནང་། ད་རྒྱ་གར་གྱི་ཀ་ཤི་མི་རི་ནང་ལོགས་ནང་ད་འཇིགས་སྐུལ་དྲག་སྤྱོད་པ་གིས་རྒྱ་གར་གྱི་མི་མང་མང་པོ་ཅིག་ད་འདུག་སེ་བྱས་ནས་བསད་ཡོད་པ་དེ་ང་ཚོ་ཚང་མ་གིས་ངེས་མཐོང་གསལ་རེད། གནས་ཚུལ་དེ་ཡི་གི་བྱུང་རྐྱེན་ལ་བརྟེན་ད་ལྟ་ཡིན་ན་དེ་ནི་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་དུ་ནང་ནི་ཅིག་ག་ལབ་གི་ཅིག་ད་གནས་ཚུལ་ཛ་དྲག་པོ་ནང་ཅིག་དེ་འདྲའི་གི་ཅིག་དྲ་རྒྱ་གི་ཐོག་ནས་ཅིག་དོན་འདི་ཡི་བཟོ་ལྟ་ནས་དེ་འདྲའི་ཅིག་མཐོང་འདུག་འདུག་དེ་འདྲའི་མཐོང་གི་ཡོད་པ་སོང་ཙང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དུ་ནང་ཛ་དྲག་པོའི་གི་གནས་ཚུལ་བྱུང་སོང་ན་ཨ་ནི་ང་རང་ཚོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་ས་གནས་མཆོག་རྡ་རམ་ས་དེ་ཨ་ནི་པ་ཀི་སི་ཐན་གི་ཐག་ཉེ་པོ་ཞེ་དྲག་རེད། ཧ་ལས་གི་ཐག་ཉེ་པོ་རེད། དེ་འདྲ་སོང་ཙང་དེར་གནད་འགག་ཅིག་ཡོང་འོང་འགྲོ་བསམ་བསམ་ན་ཅིག་གནད་འགག་ཆེན་པོ་ཅིག་འདུག་བསམ་བསམ་ན། འོ་སེམས་ཅིག་མ་བཟོད་པ་ན་ཅིག་སེམས་ཀྱི་ཚོར་བ་དེ་ཅིག་ད་ག་ལབ་གི་ད་ག་རེ་བྱས་ན་ག་འདྲ་བྱེད་དགོས་ད་འདི་དེ་ཁྱད་མཚར་ཅིག་འདུག་བ་བསམ་བསམ་ན་དེ་འདྲའི་གི་ཚོར་ཡོང་འདུག་བ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་དེ་ཚོར་མདོག་ཁ་པོ་རེད་བསམ་གི་ཡོད་རེད། ཨ་ནི་ཅིག་བོད་རིགས་རྒྱ་ཆེ་མི་མང་དང་ཨ་ནི་ཁྱད་པར་དུ་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལོགས་ཀྱི་ལས་ཀྱི་སྣེ་མོ་བ་དེ་ཚོས་ད་ག་རང་གི་ཚོར་མདོག་ཁ་པོ་རེད་བསམ་གི་ཡོད། དེ་འདྲའི་རྣམ་པ་ཚོ་གིས་ཚོར་གྱི་འདུག་ན་རྣམ་པ་ཚོ་གིས་ཆ་གི་ཅིག་ཡོད་མདོག་ཁ་པོ་རེད། རྣམ་པ་ཚོ་གིས་ཚོར་གྱི་མི་འདུག་ན་ཨ་ནི་ད་ལྟ་ངེད་ཀྱི་བསམ་ཚུལ་འདི་ལ་བརྟེན་ནས་ཨ་ནི་རྣམ་པ་ཚོ་གིས་ག་རེ་བྱས་ཡོད་ཟེར་ན་ཨ་ནི་ཐུགས་བསམ་ཅིག་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ད་ཐུགས་བསམ་ག་རེ་བཞེས་དགོས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་གནས་སྐོར་ཅིག་ནས་མར་གཡོལ་བ་ནང་བཞིན་བྱས་ནས་ད་ལྟ་དེ་ང་རང་ཚོ་གི་དགའ་ལྡན་ཕོ་བྲང་ནི་ཨ་ནི་འབྲས་སྤུངས་ནང་ལོགས་ལ་ཡོད་རེད། ལྷོ་ཕྱོགས་ཀར་ནཱ་ཊ་ཀ་ནང་ལོགས་འབྲས་སྤུངས་ནང་ལོགས་དགའ་ལྡན་ཕོ་བྲང་ཁྲ་ནང་ལོགས་བཞེངས་བཞག་བཞག་ཡོད་རེད། དེ་འདྲ་སོང་ཙང་གནས་སྐོར་ཅིག་དགའ་ལྡན་ཕོ་བྲང་དེ་རྡ་རམ་ས་ནང་མ་བཞུགས་པ་བྱས་ནས་མར་ཀར་ན་ཊ་ཀ་ནང་ལོགས་གནས་སྐོར་ཅིག་མར་ཕེབས་ན་ཟེར། དེ་ཡག་པོ་ཡོད་འོང་འགྲོ་ལབ་དེ། ཡག་པོ་ཡོད་འོང་འགྲོ་ཟེར་གི་གཅིག་པོ་ཡང་མ་རེད། ཡག་པོ་ཡོད་རེད། བརྒྱ་ཆ་100་ཡག་པོ་ཡོད་རེད་ཟེར་དེ། དེ་ལས་བྱུང་སོང་ན། ཨ་ནི་ཅིག་ལྷོ་ཕྱོགས་ཀར་ན་ཊ་ཀ་ཕེབས་ཡག་གི་དེ་ཙམ་མིན་པ་བྱས། དེ་ལས་བྱུང་སོང་ན་ཨ་ནི་ཅིག་གནས་སྐོར་ཅིག་ཕར་སུད་སི་ནང་ཅིག་ནང་ལ་གོང་ས་མཆོག་ཕར་ཕེབས། ཕར་གདན་འདྲེན་ཞུ། ཨ་ནི་སུད་སི་ནང་ལོགས་ད་དུས་སང་གི་ཆ་ནས་དབྱར་ཁའི་གི་དུས་ཚོད་ནང་ཨ་ནི་གནམ་གཤིས་དེ་ཚོ་ཡག་པོ། ད་ཁོར་ཡུག་ཡག་པོ་ཆགས་བསྡད་ཡོད་རེད། གནམ་གྲང་མོ་ཡོད་མ་རེད། ད་ཏོག་ཙམ་དྲོད་སླེབས་བསྡད་ཡོད་ར། དེ་འདྲ་སོང་ཙང་དུས་ཚོད་དང་དེ་ཚོ་ཚང་མ་དང་རན་པོ་འཚམ་པོ་ཞེ་དྲག་གི་ཡག་པོ་ཅིག་རེད། དེ་འདྲ་སོང་ཙང་སུད་སི་ནང་ཅིག་ཕར་ཟླ་བ་ཁ་ཤས་ཅིག་འདུག་སེ་བྱས་ནས་ཕེབས་ཀྱི་ནང་མཛད་འཕྲིན་བསྐྱངས་པ་ཡིན་ན་ག་འདྲ་འདུག་ཟེར་དེ། ད་དེ་ཕྱི་རྒྱལ་ཁབ་དེ་ཚོ་དང་ཐག་རིང་པོ་བྱས་ནས་གོང་ས་མཆོག་དགུང་ལོ་ཡར་ཕེབས་ནས་ཕེབས་ཐུབ་ཀྱི་མི་འདུག་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ད་ལྟ་མར་ཀར་ན་ཊ་ཀ་ནང་ལོགས་ཕེབས་ནས་ལྷོ་ཕྱོགས་ནང་ལོགས་ཕེབས་ནས། ཨ་ནི་ཅིག་མར་ཕྱོགས་དགའ་ལྡན་ཕོ་བྲང་ནང་མར་ཕེབས་ནས་དགའ་ལྡན་ཕོ་བྲང་ནང་ལོགས་བཞུགས་འདུག་ན། ཨ་ནི་རྡ་རམ་ས་ནང་བཞུགས་མ་དགོས་པ་བྱས་མར་ཅིག་འབྲས་སྤུངས་དགའ་ལྡན་ཕོ་བྲང་ནང་མར་ཕེབས་ནས་འདུག་སེ་བྱས་གནས་སྐོར་ཅིག་མི་གི་ནང་ལོགས་ནང་མར་ཕེབས་ཐུབ་ན་ཞེ་དྲག་གི་ཡག་པོ་ཡོད་ས་རེད་བསམ། དེ་ད་ད་ལྟ་གི་རྒྱ་གཞུང་གི་གནས་ཚུལ་དེ་ཚོ་ལ་བལྟས་ནས་ཅིག་རྒྱལ་སྤྱིའི་གི་གསར་འགྱུར་དེ་ཚོ་ལྟ་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཚང་མ་གི་ཚོར་བ་དེ་འཁོར་མདོག་ཁ་པོ་རེད། ཡིན་ནའང་རྒྱལ་སྤྱིའི་གི་གསར་འགྱུར་ནང་དེ་འདྲའི་གང་ཡང་མ་བལྟ་བྱས། དེ་ཉིད་ཀྱི་ད་མགོ་སྐོར་འདོད་འདི་ངས་དེ་འདྲ་ཡིན་ན་ཁོ་ཚོས་གང་ཡང་ཧ་གོ་གི་མ་རེད། ཡིན་ན་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་དེ་ཚོ་ཡིན་ན་རྒྱལ་སྤྱིའི་གི་གསར་འགྱུར་དེ་ཚོ་མ་གཟིགས་ཡ་བྱས་ནས་དེ་ཉིད་ཀྱི་ད་ང་ཚོ་གི་རྣལ་འབྱོར་པ་དེ་ཚོ་ཟེར་ན་མི་འདུག་མཚམས་པ་ཟེར་ན་མི་འདུག་དེ་ཚོ་སྡོད་ཡ་ན་གི་བྲག་ཕུག་གི་ནང་ལོགས་སྡོད་ནས་དེ་ཉིད་ཕྱི་ལོགས་གི་གནས་ཚུལ་དེ་ཚོ་མ་གོ་བ་བྱས་ནས་ཨ་ནི་མི་གི་ཨ་མཆོག་བཙོང་འདུག་བྱས་ནས་སྡོད་འདུག་ན་ནི། སྐད་ག་ཧ་གོ་གི་མ་རེད། བྱས་ན་མེད་ན་ད་ལྟ་འདུག་བྱས་ནས་ངན་གཡོ་བྱས་ཐུབ་ན་ཞེ་དྲག་གི་ཡག་པོ་འདུག་ཟེར་དེ། དེ་སྤྱིར་བཏང་ནི་ང་ད་ལྟ་དྲ་རྒྱ་གི་ཐོག་ནས་བཤད་ཡག་གི་འགོ་བཙུགས་པ་རེད་མ་གཏོགས་བོད་མི་ཚང་མའི་གི་གནས་ཚུལ་ཚང་མ་ལྟ་མཁན་གི་ཚང་མའི་གི་སེམས་ཁམས་ནང་ལོགས་ཚོར་བ་དེ་100%ཡོད་རེད་བསམ་གི། ད་དེ་ཡོད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དང་ང་རང་ཚོ་བོད་པ་ནང་བཞིན་ད་ལྟའི་གི་དུས་ཚོད་ནང་ཨ་ནི་ལྟ་ཡི་གི་མིག་དང་ཁོག་པའི་གི་སྙིང་ང་ཚོའི་གི་བོད་རིགས་ཀྱི་ནང་ལོགས་ཀྱི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཟེར་དེ་འདུག་སེ་ཁུངས་ཆགས་འདི་ཡོད་རེད། དེ་ལ་ཅིག་ད་སྐུ་གསུང་ཐུགས་ཀྱི་གི་ད་མཛད་རྗེས་དང་། སྐུ་གསུང་ཐུགས་ཀྱི་གི་མཛད་པ་དང་སྐུ་གསུང་ཐུགས་ཀྱི་གི་མཛད་འཕྲིན་བསྐྱང་ཡ་དེ་ཁྱེད་དུས་འདི་ནང་ཨ་ནི་ཅིག་གེགས་བར་ཆད་དང་བཀྲ་མ་ཤིས་པ་ཅིག་བྱུང་སོང་ན་ཨ་ནི་ཚང་མའི་གི་སེམས་ནང་ལོགས་ན་ཚ་ཡོད་པ་དེ་ངས་100%ཐག་བཅད་ཐུབ་ཀྱི་རེད་བསམ་བསམ་ན་ཡང་ཅིག་ཡོད། ཡིན་ན་ཡང་དོགས་པ་གཅིག་ནི་ག་རེ་ཡོང་གི་འདུག་ཟེར། ད་ལྟ་ཅིག་ང་ཚོའི་སྤྱི་ཚོགས་དེ་ཁྱད་མཚར་ཅིག་འདུག་ཨ། དངོས་གནས་བྱས་ན་ད་ལྟ་གི་དུས་ཚོད་དེ་ཚོ་ཛ་དྲག་གནས་ཚུལ་དེ་འདྲ་ཅིག་ཐུག་འདུག་དེ་ནས་ཡིན་ན་ཡང་དེ་ཉིད་ཀྱི་ད་ལྟ་ང་ཚོའི་གི་ད་ཕྱོགས་གཅིག་ནས་ཁོ་ཚོ་འདི་ར། ད་ལྟ་ང་ཚོའི་གཞུང་ནས་ཡང་འཛུལ་འོང་ངས་བཙན་འཛུལ་རིང་ལུགས་པ་དེ་གས་དེ་གས་ད་ལྟ་འགན་འཁུར་མི་འདུག་ཨ། ད་འགན་འཁུར་ལ་འཁུར་གྱི་མ་རེད། ཁོ་ཚོ་འགན་འཁུར་མཁན་གྱི་མི་གཅིག་ཡིན་ན་དང་པོ་ཉིད་བཙན་འཛུལ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་དེ་གས་ནང་རེ་བ་བརྗོད་ཡ་ཟེར་གས་མི་འདུག་ད་ང་རེ་བ་ཡོད་ཡོད་མེད་མེད་དེ་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ་ནི་ལས་ཀྱི་སྣེ་མོ་རྣམ་པ་ཚོ་ཡིན། ད་དེ་ནང་ལོགས་ནས་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་རྣམ་པ་ཚོ་གིས་ད་མགོ་ཀླད་པ་ན་ཀླད་པ་དེ་གི་ལས་ཀ་ན་ཏོག་ཙམ་ལས་ཀྱི་འདུག་ན། ཨ་ནི་གོང་ས་མཆོག་ད་ལྟ་གནས་སྐོར་གྱིས་མ་ཨ་ནི་ལྷོ་ཕྱོགས་ཀར་ན་ཊ་ཀ་ནང་ལོགས་མར་ཕེབས་ཐུབ་པ་ཡིན་ན་ཞེ་དྲག་གི་ཡག་པོ་ཡོད་འགྲོ་ས་རེད། གནས་ཚུལ་གལ་སྲིད་མ་བྱུང་བ་ཡིན་ན་སེམས་པ་བདེ་པོ་ཅིག་ཡོང་ས་རེད། སྤྱིར་བཏང་ནི་རྒྱལ་བ་སྟོབས་ཆེན་གྱི་རྒྱལ་ཁབ་རེད། དེའི་ནང་ལོགས་ཚོ་ད་པ་ཀི་སི་ཐན་ཡོང་ཐུབ་དང་མི་ཐུབ་ཟེར་བ་དེ་ཡོང་ཕན་ཆད་ཐུབ་ཀྱི་མ་རེད་བསམ་ང་ཚོས་ཡིད་ཆེས་བྱས་ཆོག་གི་རེད། ཡིན་ན་ཡང་ག་རེ་ཟེར་ན་ང་རང་ཚོ་སེམས་པ་ནང་ལོགས་ཚོར་བ་ཅིག་འདུག་སེམས་བདེ་དང་མ་བདེ་གི། ད་ཀར་ན་ཊ་ཀ་ནང་ལོགས་ཅིག་མར་ཕེབས་ཤེ་ན་ཨ་ནི་སེམས་པ་བདེ་པོ་ཡོང་ས་རེད། དེ་གཞན་ཡི་གེ་ས་མཚམས་ཀྱི་ཐག་ཉེ་པོ་ཐུག་འདུག་དེ་གི་སེམས་ཁྲལ་ཡོང་གི་འདུག་ཨ་ནི་ཅིག་ད་ལྟའི་གི་ཆ་ནས་འཛམ་གླིང་སྒང་གོ་མཚོན་དེ་ཚོ་ནི་ག་འདྲ་ག་འདྲ་འགྲོ་གི་ཡོད་ད་ཧ་གོ་འདོད་ཡ་དེ་རེད། གོ་མཚོན་དེ་ཚོ་སྦྱོང་བརྡར་ག་ཚོད་འགྲོ་གི་ཡོད། ཤུགས་ཚད་ག་ཚོད་ཡོད། ས་ཡིག་ག་ཚོད་གཏོར་གི་ཡོད། ད་དེ་འདྲ་ཡི་གི་གོ་མཚོན་དེ་ཚོ་ཡོད་མཁན་གྱི་འཛམ་གླིང་ནང་ལོགས་སུ་དང་སུ་ཡོད། ད་དེ་ཚང་མ་ང་ཚོ་གསལ་གསལ་ཏིང་ཏིང་ཧ་གོ་འདུག་ར། ཨ་ནི་གོ་བཞིན་དུ་ནོ། དེ་འདྲ་བྱེད་ཡ་ཡིན་ན་མཐོང་བཞིན་དུ་གཡང་ནས་མཆོངས་ན་ཏག་ཏག་འགྲིག་གི་མ་རེད་བསམ་བསམ་ན། ཚོར་བ་དེའི་ཐོག་ནས་ད་རིང་ང་བསམ་ཚུལ་འདི་ཨ་ནི་ཞུ་བ་ཡིན། དེ་འདྲ་སོང་ཙང་དེ་ནི་དེའི་ཐོག་ནས་ད་ཕྱོགས་གཅིག་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་རེད། ཕྱོགས་གཉིས་ནས་ད་ང་ཚོའི་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ག་ལབ་དགོས་ཀྱི། སྐུ་ཡི་གི་སྲུང་སྐྱོབ་ཟེར་ན་མི་འདུག་དེ་ཚང་མ་འགན་དེ་རྒྱ་གར་རྒྱལ་ཁབ་ཆེན་པོས་བཞེས་ཀྱི་ཡོད་སོང་ཙང་རྒྱ་གར་རྒྱལ་ཁབ་ཀྱི་ལས་ཀྱི་སྣེ་མོ་དུས་ཚོད་ཡིན་ན་དེའི་ཐོག་ནས་ཨ་ནི་ཅིག་རྣམ་པ་ཚོ་གི་དེའི་ཐོག་ཚོ་མི་ཡོང་ཡ་གདེང་ཚོད་ཡོད་ན་ཡང་ཡིན་ན་ང་ཚོ་སེམས་པ་ནང་ལོགས་ཚོར་བ་མ་བདེ་བ་དེ་ཚོ་ཡོང་འདུག་འདུག་ཟེར། དེ་འདྲ་སོང་ཙང་ཐུགས་བཞེད་གནང་ནས་ད་ཅིག་མར་ཀར་ན་ཊ་ཀ་ནང་ལྷོ་ཕྱོགས་ནས་དེ་འདྲ་ཅིག་ནང་ལོགས་ཕེབས་བཞུགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་དད་ལྡན་མང་ཚོགས་འཛམ་གླིང་སྒང་ལྟ་འདི་ངེད་ཀྱི་ས་ཡ་དུང་ཕྱུར་མང་པོ་ཡོད་རེད། དེ་གའི་ཚང་མ་གི་སེམས་པ་ནང་ལོགས་ཚོར་བ་ཏོག་ཙམ་སྐྱིད་པོ་ཡོང་ས་རེད་ཟེར་དེ་ཞུ་འདོད་བྱུང་། དེ་ནས་ཅིག་ད་རྣམ་པ་ཚང་མ་གི་ཨ་ནི་ཅིག་དེའི་ཐོག་ནས་ང་ཚོ་ཚང་མ་གི་ཤ་ར་ཟུར་བཞིར་འགྱུར་ནས་བསམ་དང་ཤ་ར་ཟུར་བཞིར་འགྱུར་ནས་བསམ་ག་ལ་བསམ་ཚུལ་གྱི་སྤུངས་ཚང་མའི་གི་བསམ་ཚུལ་གྱི་སྤུངས་པ་ཡིན་ན་ཨ་ནི་ཅིག་རྒྱ་ཆེན་མང་ཚོགས་ཀྱི་མངོན་འདོད་ཡིན་འོ་དུས་ ཨ་ནི་ཅིག་ད་དམངས་གཙོའི་གི་རྒྱལ་ཁབ་དེ་ཚོའི་ལས་བྱེད་དེ་ཚོ་ཡིན་ན་འདྲ། དེ་ཚོ་ཚང་མ་གི་ཨ་ནི་སྒྲུབ་པ་དེ་ང་རང་ཚོ་གི་འཛམ་གླིང་སྒང་མཐོང་བསྡད་ཡ་དེ་རེད་ཟེར་དེ་རེད། ཨ་ནི་ད་རིང་ང་བསམ་ཚུལ་དེ་འདྲས་ཅིག་ཞུ་འདོད་བྱུང་། ཨ་ནི་ཅིག་ད་དེའི་ཐོག་ནས་ངའི་བསམ་ཚུལ་དེ། ད་ང་རང་གི་སྒེར་གྱི་ཐོག་ནས་སེམས་ཀྱི་ཚོར་བ་ཅིག་ཐོག་ནས་འདུག་སེ་བྱས་ནས་བསམ་ཚུལ་དེ་ཞུས་པ་རེད། ཨ་ནི་བསམ་ཚུལ་དེ་ཕོག་དགོས་ཡ་གི་སུ་གང་ཡོད་མ་རེད་བསམ་གྱི་ཡོད་རེད། ངའི་བསམ་ཚུལ་དེ་ཚང་མས་གི་ད་ག་རེ་ལབ་དགོས། སེམས་ནང་ལོགས་ནང་ཕན་ཐོགས་ཅིག་བྱུང་ན་མ་གཏོགས་གནོད་འཚེ་ཅིག་བྱུང་བའི་གི་ང་ཚོར་བ་ཟེར་བ་དེ་ད་ལྟ་ཏིལ་འབྲུ་ཙམ་མེད། དེ་འདྲའི་གི་ཕོག་ཐུག་བྱུང་ངེས་བྱུང་སོང་ན་ཨ་ནི་ལབ་མཁན་ངས་དགོངས་དག་ཟེར། ད་དུ་ཞུ་ཡ་ཡིན། དེ་རེད་མ་གཏོགས་གཞན་དག་གི་ད་ད་རེས་ཀྱི་འདིའི་ཐོག་ནང་ལེ་ཚན་འདིའི་ཐོག་ནང་བསམ་ཚུལ་དེ་མ་གཏོགས་གཞན་དག་གི་བསམ་ཚུལ་བཤད་ཀྱི་མེད་ཟེར། འོ་དེ་ནས་རྣམ་པ་ཚང་མ་གི་ཡང་ད་ག་རང་གི་ཚོར་བ་དེ་ཡོད་པའི་གི་རེ་བ་དང་སྨོན་ལམ་ཡོད། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་རྣམ་པ་ཚོ་གི་ཤུགས་བརྒྱབ་ནས་གནད་དོན་དེ་ང་ཚོ་སེམས་པ་བདེ་པོ་ཅིག་དང་ཚོར་བ་སྐྱིད་པོ་ཅིག་སྡོད་ཐུབ་ཡ་གི་རྣམ་པ་ཚོ་གི་ཐུགས་བཞེས་གནང་རོགས་གནང་ཟེར། ཐུགས་རྗེ་གཟིགས་ཟེར་འདུག་སེ་ཞུ་འདོད་བྱུང་།